རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our YouTube channel. ཨེ་ཤོད་དང་ཤོད་དང་ཚུར་ལ། ཧ་ར་ངོ་ཚ་དེ། ཨ་ནི། རྣམ་པ་ལྷན་རྒྱས་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་ཚོ་བདེ་པོ་བདེ་རྐྱང་ཡིན། ད་ང་ད་རིང་གནམ་གཤིས་ཡག་པོ་འདུག་ཨ་ནི། ང་རང་ཁང་པ། གང་ཁང་པ་བཟོས་ས་ལ་རྒྱ་གར་ལ་ཡ་ལེ་བར། ཁོང་ཚོས་ཁང་པ་རྒྱག་གོ་རེད། ཨ་ནི་ཁོང་ཚོ་ལ་དེ་གནམ་གཤིས་ཚ་བ་ཚ་བ་དང་ཇུས་ཉོས་བཞིན་ཁྱེར་གྱི་ཡོད་ར། ཨ་ནི། ད་དམིགས་བསལ་ང་ཞེ་དྲག་མང་པོ་ལབ་མེད་དང་ལ་ལ་ཡིན་ཐང་ཞིག་ཟེར་མི་ཚོ་མི་ཨ་ཤི་ཨེ་འདི་ལས་འདུག་ལ་ད་ཧ་ཅང་ཁ་ཁ་དོན་གོ་རེད། ནང་ལ་མཉམ་མ་བསྡད་བྱས་ཡ། སྤུན་ཀྱག་བུ་མོ་གཉིས་ཡོད་རེད། ཨ་ནི་སྤུན་ཀྱག་བུ་མོ་གཉིས་ནི་རྔམ་ཆེན་མ་ཞིག་འདུག་རེད་ཏིས་ཀུ་ད། ཁ་ཅིག་ནི་ནང་ལ་ནང་ནི་དེ་འདྲ་ཆེན་པོ་ཡོད་རེད། ཁ་ཅིག་ནི་བསྡད་གོ་མ་རེད་ཨེ་འདི་ལས་འདུག་ལ་ས། ད་དེ་སོ་སོའི་བསམ་བློ་བཏང་ན་ར། ངས་ནི་འགྲེལ་བཤད་རྒྱག་ཚན་དང་འགྲེལ་བཤད་རྒྱག་ཡི་ད་མེད་ཡོད། ཡ་ལ་ད། མི་ལ་རྙོག་དྲ་རུ་པུ་ར་ཡོད་དེ། ཁ་ཁ་མ་ཐོན་ན་ནི་ཁ་ཁ་ཐོན་ནི་མི་འདུག་ལེ། ཁ་ཁ་ཐོན་ན་ནི་ཡང་ཁ་ཅིག་ཁ་ཁ་ཐོན་ནས་རྙོག་དྲ་འཛམ་གླིང་ནང་ཚ་ཇུས་གཏོགས་བྱུང་མ་དེ་མ་ནི་རི་ཡང་ས་དེ་འདུག་དང་། ང་ཇུས་གཏོགས་བྱུང་མེད་མ་ནི་ས་ཡི་མེད་ཇུས་མ་བྱུང་མེད་མ་ནི་ས་ཡི་མེད་ཡ་མེད་ཇུས་ཇུས་ཇུས་གཏོགས་མེད་བྱེད་ནས། ད་འོ་དེ་འདི་རེད་ད་ལོ། ཨ་ཁ་ཤས་དེ་ལས་འདུག་ཨ་ང་ཚོ་མོ་ཁང་པ་རྒྱག་འོ་རེད། ཁང་པ་མཐོང་མ་སོང་ལས་འདུག་ཟེར་ར། མོ་བལ་བསྟན་ན་ཡང་མོ་བལ་བསྟན་རྒྱུ་རེད་ད་ཞེས་བརྗོད། ཁང་པ་རྒྱག་འོ་རེད། ཁང་པ་མཐོང་མ་སོང་ཟེར་ན་ཁང་པ་རྒྱག་ཡོད་ལོ། ཁང་པ་རྒྱག་ཡོད། ངས་ཁང་པ་སྟོན་འོ་ཁྱོད་རང་ཚོ། ནང་འདི་ལྟ་ལོ་ཡ། ནང་དུ་ཚང་མ་སྟོན་འོ་ལ། ཁང་པ་ཚང་མ་གཏོར་ཡིན་པ། ཉི་མ་རྙིང་པ་དེ་གཏོར་ད་སྤོ་རུ་ཚང་མ་གསར་པ་རྒྱག་ཡོད། ངས་སྟོན་འོ། རེད། ཚང་མ་གཏོར་ད་དེ་ནས་བཟོས་གོ་ད། ཨེ་འདི་རེད་དེ། ཉི་མ་ཁང་པ་རྙིང་པ་ཚང་མ་གཏོར་རེད། ཨེ་འདི་ཚེ་སྒྲུབ་ང་གཉིས་ཀྱི་ཁང་པ་གསར་པ་དང་ང་ད་ཚེ་སྒྲུབ་ཁྱོ་ག་ད་དམག་མི་ཡོད་རེད། ད་ཚང་མ་ཧ་གོ་ཡོད་རེད། ད་ད་ནས་གསར་པ་ཞིག་ནི་རླངས་འཁོར་རེད། ཁ་ཚིག་ཆར་པ་མང་པོ་རྒྱག་ས་ནི་རླངས་འཁོར་ཡོད་མ་རེད་ཁང་པ། དེ་ཉིན་བྱེད་ཉི་པ་ལ་ག་ཡི་ཇུ་ཡག་པོ་བྱེད་དེ་ཞིག་ད་རྒྱ་མི་སི་ཏི་རི་ཚུར་ང་ཚོ་ནི་ཧ་གོ་མ་ར། ཨ་ནི་དེ། རྟག་པར་གྲུར་དང་པ་ལ་ཡིན་གྱི་ཞོགས་པ་སྔ་པོ་ཆུ་ཚོད་5་པ་ལངས་ཆུ་རྐྱང་ལ་ར་མི་སི་ཏི་རི་ཆུ་རྐྱང་ཚང་མ་ཤི་ཤ་ཉིན་གྱི། ང་ཚོ་ལ་དགའ་ཆེ་ངེས། ང་ལ་ཡོད་ན་མེད་ན་ངའི་པ་མ་ཞུས་མ་རེད། སྙིང་རྗེ་ཁྱོ་ག་ནི་དམག་མི་ལ་ཡོད་ར་ཁོ་ནི་ཧ་གོ་མ་ར་འདི་ང་གཅིག་པུ་རེད་དེ། ཚང་མ་ངའི་ཁང་པ་འདི་རེད་ད་ལོ་ཚང་མ་ལ་ལྟོས་ད། ག་རེ། གྲོ་བ་བཟང་གི། རུམ་གཅིག་རུམ་གཅིག་རུམ་གཉིས་ཆ་རྒྱག་ག་ནི་ཡོད་ཁོ་ཚོ། དེ་ཐབ་ཚང་དང་། ལི་ཝིང་རུམ། དེ་མཆོད་ཁང་ཆེན་པོ་ཞིག་ཕ་ཇོ་རུམ་གཅིག་ཡ་ད་ང་ཚོ་ཡོ་ཁ་སང་ག་ལ་རེད། ང་ཚོ་ཡོ་གེས་དེ་ཐབ་ང་ཚོ་ཐབ་གེས་དེ་ར་ཨ་ནི་འོ་དེ་གེས་ཟ་ཡ་ཚ་བོ་ཧིཊ་གི་གེས་ཟ་ར་ཚང་མ་ཨ་ནི་ཚང་མ་ཀ་མེན་ཡག་པོ་དཔེ་སྤྲད་ཤི་ར་ཚང་མ་ཐུགས་རྗེ་གནང་ལས་ར། ད་ང་ཚོ་གི་ག་ལ་རེད། ཡུ་ཊུབ་པེ་མེན་ཊི་ང་ཚོ་གི་ད། གེས་ཉོས་རེད། ད་ང་ཚོ་མོ་ཨན་བོག་སིང་བྱེད་དེ་ཟེར་ར་ཏིས་ཀོ། ཨ་ནི་ད་ང་ཚོ་གི་ཡུ་ཊུབ་བཟོས་ད་ཁ་ནས་པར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 ་ཨ་ནི་ང་ཚོ་བི་ཌིའོ་གོ་ཨ་འགྲོ་ན་མོ་བལ་ལེན་འདྲེ་སྟོན་གི་འདུག་ཨ་ཡ། ཡང་ཁ་ཤས་ལས་འདུག་ལ་ས་ཡ་དེ་ཚོ་ག་རེ་གོ་ཨ་འགྲོ་ན་ལི་གི་འདུག་ལས་འདུག་ས་མོ་བལ་ཁྱེར་ནས་ལས་གོ་ཨ་རྒྱུ་མཚན་ཡོད་རེད། ང་ཚོ་ཡ་འདི་ང་རང་ཚོ་གི་ཁ་ལ་འོར་ད། ལས་ཀ་ཅིག་རེད། འདི་ང་ཚོ་གི་ལས་ཀ་ཅིག་རེད། ལས་ཀ་གི་ང་ཚོ་གི་ཡོང་འབབ་དེ་རེད་ར། ང་ཚོ་ལ་ཟླ་བ་ཟླ་བ་ལ་ང་ཚོ་ལ་པེ་ཤ་རག་གོ་རེད། མང་ཤོས་ལ་ང་ཚོ་15000་18000་ང་ཚོ་ལ་ཨ་རམ་ཞིག་རག་གོ་རེད་ཡ། ད་ལྟ་ང་ཚོ་གི་སྦག་སྦག་ང་ཚོ་ཧྥེ་སི་ནོ་ལ་ད་སྦག་སྦག་དེ་ཡ་མ་དེ་ང་ཚོ་ཡུ་ཊུབ་པེ་མེན་གི་ཉོ་རྒྱུ་རེད། པེ་ཤ་བསགས་ནས་ང་ཚོ་གི་102600་སྤྲད་རེད། དེ་སྦག་སྦག་ད་26་ར། 26,000་126་སྤྲད་ང་ཚོ་སྦག་སྦག་དེ་ཧྥེ་སི་ནོ་ལ་དེ་ང་ཚོ་ཡུ་ཊུབ་པེ་མེན་གི་ཉོ་རྒྱུ་རེད་ལས་ར། ཨ་ནི་ད་དེ་ང་ཚོ་གཅིག་པུ་གི་ཡོང་གི་མ་རེད། ཁྱེད་རང་ཚོ་གིས་ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་བྱེད་དགོས་ར། ཁྱེད་རང་ཚོ་གི་ཆེད་དུ་བས་ང་ཚོ་ལ་ནི་ཁྱེད་ཚོ་རྒྱབ་སྐྱོར་བྱེད་ནི་ང་ཚོ་ལ་ད་ཡོང་འབབ་དེ་དེ་ནས་ནི་རག་གོ་རེད་ལས་ར། ཚང་མ་ལ་ལ་ད། ད་ང་ཚོའི་ད་ལྟ་ཡུ་ཊུབ་པེ་མེན་འདི་རག་དགོས་རྒྱུ་མཚན་གཙོ་བོ་དེ་ཡ། ད་རྣམ་པ་ལྷན་རྒྱས་ཁྱེད་ཚོ་ཆགས་གོ། ང་ཚོ་ཟུར་ལྟ་བར་དུ་ག་རེ་ཡུ་ཊུབ་ཟེར་ནས་ཡ་ད་ང་ཚོ་གི་ཨིན་ཀམ་ད་ང་རང་ཚོ་ལ་ཡ་ཡོང་འབབ་བྱོས་ར་ཟླ་བ་ཟླ་བ་ལ་ང་རང་ཚོ་གི་ཨེ་ཀའུན་ཊི་ནང་པེ་ཤ་འཛུལ་བྱས་འོ་འདི་ཚང་མ་ང་ཚོ་གཅིག་པུ་དཀའ་ལས་རྒྱན་མ་ད་ང་ཚོ་མཉམ་དུ་ཁྱོད་རང་ཚོས་ང་ཚོ་ལ་མིག་ལྟ་དགོས་རེད། བི་ཌིའོ་ག་ག་སྐྱིད་ལྟ་བ་ད་འདི་གི་པེ་ཤ་རག་དགོས་རེད། སབ་སི་ཀ་རའི་བར་དེ་ཚོ་གི་གལ་སྲིད་བི་ཌིའོ་མ་ལྟ་ན་ང་ཚོ་ལ་འདི་ག་སྐྱིད་པེ་ཤ་རག་ཡི་མ་རེད་ཡ། མི་ཁ་ཤས་ལབ་ཡི་འདུག་ལ་ཟེར་ཡ་ང་ཚོ་ག་བ་འགྲོ་ན་ཁོ་ཚོ་ཕོན་སྟོན་རྐྱང་བྱེད་འདུག་ང་ཚོ་ཕོན་སྟོན་དགོས་ཡ་ལ་ཡ་ང་རང་ཚོ་གི་ང་རང་ཚོ་ལ་རག་ཡ་ཅིག་ཡོད་རག་གོ་ང་རང་ཚོ་ལ་ཡོང་འབབ་ཟླ་བ་ཟླ་བ་ལ་ཡ་ང་རང་ཚོ་ཨེ་ཀའུན་ཊི་ནང་འཛུལ་གོ་འོང་ཕྱིན་ང་ཚོ་གི་ཕོན་དེ་ཀེམ་ར་དེ་སྟོན་གོ་ཡ་གཞན་པ་ང་ཚོ་ཆོས་མི་དགོས་ད་ག་སྟོན་དེ་ཡིན་པ་ར། ང་ཚོ་ཁ་ནས་པེག་པེག་པེག་ཞིག་དང་རྣམ་པ་ལས་ཁྱེད་ཚོ་ལ་སྐྱིད་པོ་ཡོད་ཡ་དང་སེམས་པ་སྐྱིད་པོ་ཡོད་ཡ་དང་ང་ཚོ་ཡང་ཅིག་བརྙན་ཐུང་འདི་དང་མི་བྱེད་དོ་མི་མི་ཡང་ཅིག་སྐོར་མེད་རྒྱུ་ཡ། ང་རང་ཚོ་སྤུན་ཀྱག་བུ་མོ་ཚོ་བསྡད་སྟངས་དང་ནང་ལ་ལས་ཀ་བྱེད་སྟངས་དང་ག་རེ་ག་རེ་བྱེད་འདུག་སང་ཉིན་ག་རེ་བྱེད་འོ་དེ་ཚོ་ང་ཚོས་ཁྱེད་ཚོ་ལ་སྟོན་གོ་ར། ཨ་ནི་གཤམ་མཚམས་གཞིས་ཆགས་ཀྱི་གནས་ཚུལ་འགྲོ་དང་ཨ་འགྲོ་རེད་ར། དམིགས་བསལ་ང་ཚོས་མི་གི་ཅིག་བྱེད་དོ་འགྲོ་དང་ཞེ་དྲག་བྱེད་ཀྱི་མེད། འོང་འདི་རེད་ད་ལོ་ཡང་ཁ་ཤས་འདི་མ་བསམ་ལོ་ཨ་འདི་ཚོ་ནི་ཀེམ་ར་ཞུ་སྟོན་འདུག་འཇོན་ཅི་ཡང་མེད་ལ་བསམ་གྱི་ར་ཡ། ང་རང་སེམས་པ་ན་བསམ་ཚུལ་དེ་ཤེས་ཡི་ད་ལོ་ང་ཚོ་ཀེམ་ར་སྟོན་དགོས་རྒྱུ་མཚན་ཡོད་རེད་ལོ། ང་ཚོས་ཡི་ད་ལྟ་ཡུ་ཊུབ་བཟོ་དགོས་སྙིང་རྗེ་ཆགས་ད་ང་ཚོ་གཅིག་པུ་དཀའ་ལས་རྒྱན་མ་རེད་ད་ང་ཚོ་མཉམ་དུ་ང་ཚོ་ར་ཚོ་ཡི་སབ་སི་ཀ་རའི་བར་ང་ཚོ་གི་ཡོད་ན་མེད་ན་སབ་སི་ཀ་རའི་བར་ཁྱོད་ཚོ་བས་ང་ཚོ་ལ་དཀའ་ལས་རྒྱག་གོ་རེད་ཡ། ཁྱོད་ཚོ་གི་སྙིང་རྗེ་བ་ཤ་བ་ཁྱོད་ཚོ་མིག་ལྟ་ང་ཚོ་ལ་འདི་ག་ང་ཚོ་ལ་པེ་ཤ་རག་གོ་རེད། འོ་དེ་འདི་རེད་ལོ། རྣམ་པ་ལྷན་རྒྱས་སབ་སི་ཀ་རའི་བར་ཚང་མ་ལ་ཊི་བེ་ཊན་སིས་ཊར་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ལ་ང་ཚོ་ལ་ཟླ་བ་ཟླ་བ་ཨིན་ཀམ་བཟོས་དེ་ཁྱོད་ཚོ་བཀའ་དྲིན་ལ་རེད། ཨ་ནི་འོན་ཏེ་རེད་ད་ང་ཚོ་ལ་མི་མང་གི་རྒྱབ་སྐྱོར་མ་བྱས་ན་ང་ཚོ་ད་ལྟ་ཡུ་ཊུབ་པེ་ཤ་འདི་རག་གི་མ་རེད་ཡ། རྒྱབ་སྐྱོར་ཡ་ཕ་ཏ་ཕ་ལང་ཚོ་ལམ་སང་ལོངས་ད། ཨ་ནི་ཡ་ད་སྦག་སྦག་ཕེ་སི་ལ་སྦག་སྦག་ནག་པོ་ཅིག་བཏང་འདུག་ད་ལེ། འོ་དེ་ཡ་ཡུ་ཊུབ་པེ་ཤ་ནི་ཡོད་སྐྱོར་ད་ང་ཚོས་ས་ཆ་100030་རེད། 30་ས་རེད་ས་ནི་ཡ་1026་གི་སྦག་སྦག་དེ་ཉོས་ད། 4000་ལྷག་ད། 1000་པེ་ཤ་ས་ཟླ་བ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 ་ས་ནི་ཡ་དེ་ཞོ་རང་ཚོས་ང་ཚོས་བི་ཌིའོ་གཅིག་ལ་ཡ་བིའུ་ག་ཚོད་མང་རག་ན་དེ་ལ་པའི་པེ་ཤ་དེ་ཡག་པོ་རག་འདུག་ར། ཨ་ནི་ཐུགས་རྗེ་གནང་ལེ་ཚང་མ་ལ། ཁ་སང་ང་ཚོའི་གེ་སི་ཆགས་ཉིན་མོ་ཁོ་རང་ལ་ཡ་སང་ཉིན་དེ་ལ་ཡུ་ཊུབ་ཀྱི་པེ་མེན་ཊི་བརྩིས་ཤག་ལ། ཨ་ནི་པེ་མེན་ཊི་བརྩིས་དེ་ང་ཚོའི་ག་ལ་རེད། གེ་སི་ཅིག་ཉོས་ཤག་གོ་ལ། གེ་སི་དེ་དངོས་གནས་ཐབ་ལ་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཞོགས་པ་ཁ་ལག་མ་ཟོས་སྔོན་ཐབ་བཀྲུ་ཡ་དང་དགོང་དག་ཁ་ལག་ཟོས་ཚར་ནས་ཐབ་བཀྲུ་ཡ་ཐབ་ལ་ཡ་དེ་གཙང་མ་གཙང་མ་བྱེད་ཡ་དངོས་གནས་ར་ཧ་ཅང་ཆེན་པོ་གལ་ཆེན་པོ་རེད། ད་ག་འདི་བས། རྒྱ་གར་དེ་ཚོ་ཐབ་ལ་པུ་ཇ་ཡོད་བྱེད་དང་དངོས་གནས་རེད། ད་ཁོང་ཚོ་དང་པོ་ལངས་དུས་པུ་ཇ་བྱེད་དང་དངོས་གནས་རེད། ཐབ་དེ་ཡོད་གལ་ཆེན་པོ་རེད་ད་ལོ། ཐབ་དེ་སབ་སི་ཀ་རའི་བར་ཐོག་ནས་ང་ཚོ་ལ་བརྙན་པར་ད་ལོ། ཡང་ང་ཚོ་ལ་དམིགས་བསལ་བརྙན་པར་བསྐུར་ཡ་དང་འདི་ད་ག་དམིགས་བསལ་དགོས་ཡ་མི་འདུག་ར། ཁྱོད་རང་ཚོ་ཐོག་ནས་ང་ཚོ་ལ་བརྙན་པར་རེད་ལས། ང་ཚོ་ལ་སབ་སི་ཀ་རའི་བར་མེད་ན་ང་ཚོ་ཐབ་དེ་རག་ཡ་མ་རེད། ངའི་སབ་སི་ཀ་རའི་བར་ཚང་མ་ལ་ལབ་ཡུ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ཡང་དོ། ཨ་ནི་འདི་རེད། ད་ང་ཚོ་ཟླ་བ་ཟླ་བ་པེ་ཤ་ས་ནི་པེ་ཤ་ལུ། པེ་ཤ་ལུ། ང་ཚོ་ཅི་རེད་འདི་ལ། ད་ནི་འདི་གོང་ཚད་ལ། འདི་ལ་སྒོར་མོ་6000་སྤྲད་རེད་དེ། གལ་སྲིད་མེད་རྒྱུ་རེད། ཡང་སྒོ་ནས་ཨོ་ལོ་དངོས་གྲུབ་འབྱོར་རེད། ངས་བརྙན་ཐུང་ནང་ལ་ཡང་ཨོ་ལོ་དངོས་གྲུབ་འབྱོར་རེད་ལན་དེ། ལ་དེ། ད་འདི་ག་རེ། ཁོང་འདི་རེད། ཉིན་གུང་བར་མ་ལ་མ་ང་དེ་ཨ་ཅར་བཟོས་པ་ཡ། ངས་ཨ་ཅར་ཞིག་སྟེར་འོ་ར་ཚང་མ་ལ་དེ། ད་རེས་ངས་ག་རེ་ག་ཚ། ཨ་མ་དེ་ཞུ་ཡ་ལོ་ཡག་པོ་བྱས་ག་ཚ། འདི་གཉིས་ཆེ། ཨ་མ་ཞིམ་མདོག་ཆ་དེ། དེ། ངས་རྗེས་འདི་ཨ་ཅར་ད་ཧ་ཚ། བམ་བུ། ཡ་མ་བམ་བུ་ཤུ་ར་ཚ། བམ་བུ། བང་སོ་ཁ་ཅིག་ཙར་སི་སྣུམ་བླུགས་རེད། ཞིམ་མདོག་ཆ་ད་མ། ང་འདི་སྣུམ་ཨ་མ་སྣུམ་ཙར་སི་སྣུམ་ཚ་བོ་བཏང་ཡིན་ད་ར་ཡ། ཉིན་གུང་ཁ་ལག་ཟོས་འདི་སྙིང་རྗེ་སུ་ན་བུ་འཇོ་ཡ་སྐྱོར་ད་ཉི་མ་གཉིས་ང་ཚོ་ཁ་ལག་ཟོས་ར་འདི་གེས་ལ། འདི་གེས་དེ་ཡོད་རྙིང་པ་རེད་ཡ། ང་ཚོ་རྨོ་མོ་ཡོད་དུས་ནས་གེས་དེ་ཡོད་ད་རྙིང་པ་རྙིང་ཡ་རེད། ང་ཚོ་ བྱིན་རླབས་ང་ཚོ་བྱིན་རླབས། ང་ལས་103་དང་132་རེད། གཡང་གཡང་། ང་ཚོ་རྨོ་མོ་གཡང་འཛོམས་ཡོད་དུས་ནས་ཡོད་རེད་གེས་དེ་ད། རྨོ་མོ་ང་ཚོ་པཱ་ལགས་ཀྱི་ཨ་མ། རྨོ་མོ་གཡང་འཛོམས་ཀྱི་གཡང་རེད་ལ། ང་ཚོ་རྨོ་མོ་གཡང་འཛོམས་གཡང་ལ་ང་ཚོ་132་ལ་ཁོ་ཚོ་103་ལ་ རེད་རེད། ང་ཚོ་གཉིས་ཀྱི་གཡང་རེད་ལེ། རེད། ཨ་འདི་ཁ་ཚ། ཉི་མ་གཉིས་ཁ་ལག་ཟོས་ད་ད་རིང་མེ་ཁོ་ར་འབར་མ་ཨ་ནི་ཟོས་ཨ། གེས་དེ་ཉོ་ཨ་འགྲོ་ཡ་དེ་ཉོ་ཨ་འགྲོ། ང་དེ་གོང་ཁེའུ་ཉོས་ན་ཏག་ཏག་བྱེད་དོ། སྒོར་མོ་2200་སྤྲད་དེ་ཅོ་ཅོ་ཁ་ར་སྤྲད་བ་ཞིག་ལོ། ཅོ་ཅོ་ཁ་ར་རང་རྒྱ་སྤྲད་དོ་ལོ། དེ་སྒོར་མོ་2200་སྤྲད་དེ་ཅོ་ཅོ་ཞིག་ལ། ཨོ་ཕི་ས་དེ་པའི་པི་དང་། ཝ་པ་པི། ཝ་ཨ་འདི་པིའུ་ཝ་པིའུ་མ་ འདི་པིའུ་འདི་དང་པོ་འདི་པིའུ། འདི་ཅ་འདི་པིའུ་འདི་ཅོ་ཅོ། ཝ་ཨོ་ཕ་ཡིན་པ། ཇི་ན་ཡིན་པའི་ཨོ། འདི་ག་ཤ། སྒང་ལ་ཤ་འདི། ཨོ་སྒང་ལོ་ཡོད་ཤ། ཡ། ཡ་དང་། ཤ། ཝ་ཨོ་ཕ་ཡིན་པ། ཝའི་དྲི་མ་ག་ཡོད། ཇི། ཁྱོད་ཚོ་ཨུ་ཚུགས་ཡོད་ཚུགས་རེད། ང་ཚོ་པ་ལ་པེ་ཐུང་དུ་མོ། ང་ཚོ་ཕི་ཊིང་བྱེད་སྐོར་ད། ཡ་ཁ་ཚ་གེས། བརྙན་འདི་འདི་རེད་ད་ལྟ་བུ། བརྙན་འདི་འདི་རེད་ད། འདི་རེད། ཨོ་འདི་ག་རང་རེད། འདི་ལ་ལྕགས་རིང་པོ་བརྗོད་འདི། ཨོ་ཕི་ཚར་ཕི་ཚར། འཐེན་ད་བ། འཐེན་ཡིན་གྱི་ད། ངས་ཐེངས་ང་། སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་གནང་། ཡུ་ཊུབ་གི། གཅིག་བྱུང་ར་ཚང་མ། ད་ཆ་ཅིག་གར་ན་ཨ་ནི། དེ་གེ་སི་ལ་ཨེན་བྱེད་དུས་ད་ང་ཚོ་མ་ཁྱོད་མིང་འདུག་ཨོ། དེ་དཔེ་ཡག་པོ་ཅིག་གེ་སི། ཐུགས་རྗེ་གནང་། བཀའ་དྲིན་ཆེ། ང་འདི་རུ་ལ་ཡང་ག་རེ་ཨ་བུ་ཀ་མ་ཨ་མ་དོ། ཐུགས་རྗེ་གནང་། བཀའ་དྲིན་ཆེ། རྗེ་བཙུན་མ་སྐྱོབ་ལགས་མ་དང་། ངེད་ཀྱི་རྣམ་པ་ལྷན་རྒྱས་ཡུ་ཊུབ་ཀྱི་སབ་སི་ཀ་རའི་བར་ཚང་མ་ཁྱེད་རང་ཚོའི་ཆེད་དུ་ང་ཚོ་ལ་ཡུ་ཊུབ་ཀྱི་ག་རེ་ཟླ་བ་ཟླ་བ་ལ་རག་རྒྱུ་གི་ང་ཚོ་གི་གེ་སི་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། བླ་མའི་སྐྱབས། རྗེ་བཙུན་སྒྲོལ་མ་ག་རེ། རྗེ་བཙུན་སྒྲོལ་མ་སྐྱོབ། ད་ཚང་མ་ཡོད་དགའ་ཤོག་ད་རིང་གེ་སི་ར་ར་ད་ཧྥི་རི་ར། ད་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན་ར། ཨ་ནི་བརྙན་ཐུང་གི་གཟིགས་མོ་གཟིགས་མཁན་ཞེ་རང་འདི་དཔེ་ཡག་པོ་འདུག་ང་ཚོ་ལ་ཡང་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཧང་སང་ཡང་གནང་གི་འདུག་ཨ་ནི་མུ་མཐུད་གནང་རོགས་གནང་ལབ་ར། ཨ་ནི་སྙིང་ཐག་པ་ནས་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། བརྙན་ཐུང་ཡང་ག་ལ་འོ་ད་མ་ཆད་ལས་མ་ཆད་ཞུ་དུས་ཡང་ལས་ཀྱི་ཨ་ནི་རེ་བ་ཡོད་ར། མཚམས་མཚམས་བི་ཟི་ཤོད་དུ་བརྙན་ཐུང་བཟོས་ར་ཡི་མི་འདུག་འོང་དེ་ལབ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལྕགས་པོ་བྱུ་རུ་ཞིག་སྐུ་གཟུགས་བདེ་ཐང་ཡོད་སྨོན་ལམ་ཡོད།